ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་བོད་ལ་ཡོད་ཞེས་པའི་ལྟ་ཀློག་གི་ལེ་ཚན་ནང་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རི་བོང་བློ་བདེ་ལགས། ཁྱེད་རང་གིས་བོད་ཀྱི་སྐོར་མང་པོ་ཤེས་ཀྱི་ཡོད་གསུངས་བྱུང་བ། དེ་དག་རེ་རེ་བྱས་ནས་གསུངས་གནང་དང་། དེ་ནས་རི་བོང་བློ་ལྡན་གྱིས། ང་ཚོ་བོད་ལ་སེང་གེ་ཡོད། སེང་གེ་སྣ་ཁུག་དེ་འདྲ་ཡོད། ང་ཚོ་བོད་ལ་ཤ་བ་ཡོད། ཤ་བའི་རྭ་ཅོ་དེ་འདྲ་ཡོད། ང་ཚོ་བོད་ལ་གཡག་ཡོད། གཡག་གི་རྭ་ཅོ་དེ་འདྲ་ཡོད། ཅེས་བཤད་པས། དངོས་གནས་ང་ཚོའི་བོད་ལ་མང་པོ་ཞེ་དྲག་འདུག་ག། དེ་མིན་ང་ཚོ་བོད་ལ་རྩ་ཆེན་སྲོག་ཆགས་ག་རེ་ཡོད་རེད་ཅིག་ཤོད་དང་། ཨ་ཁུ་རི་བོང་གིས། ཡོང་ང་། ཡག་པོ་ཉོན་ཨ། ངས་རེ་རེ་བྱས་ནས་བཤད་ཆོག། ང་ཚོའི་བོད་ལ་སྲོག་ཆགས་ཡོད། རྩ་ཆེན་སྲོག་ཆགས་མང་པོ་ཡོད། བྱི་ལ་དོམ་དང་བ་མེན་ཡོད། འབྲོང་དང་ཁྲུང་ཁྲུང་སྐེ་ནག་ཡོད། གསའ་དང་དོམ་ཁྲ་དམར་ཆུང་ཡོད། ཁམ་སྤྲེལ། སྤུ་སེར་ལ་སོགས་པའི་རྩ་ཆེན་སྲོག་ཆགས་མང་པོ་ཡོད། ཨ་མ་ཉི་མ་ལགས། ད་ལྟ་རི་བོང་བློ་ལྡན་གྱིས་གསུངས་པའི་བོད་ཀྱི་རྩ་ཆེན་སྲོག་ཆགས་དེ་ཚོའི་ནང་ནས་བྱི་ལ་དོམ་ཞེས་པ་དེའི་སྐོར་ང་ཚོར་ངོ་སྤྲོད་ཅིག་གནང་དང་། ཨ་མ་བྱི་ལ་དོམ་ལགས། བཀྲ་ཤིས་བདེ་ལེགས། ང་ཚོས་ཆེད་མངགས་ཁྱེད་ཚོ་མཇལ་བར་ཡོང་བ་ཡིན། བྱི་ལ་དོམ་ཆུང་ཁོང་ཡང་ཁྱེད་རང་ནང་བཞིན་དངོས་གནས་སྙིང་རྗེ་མོ་ཞེ་དྲག་འདུག། བཀྲ་ཤིས་བདེ་ལེགས། ཁྱེད་ཚོས་འདིར་ཕེབས་པ་དགའ་པོ་ཞེ་དྲག་བྱུང་། གཟིགས་དང་། ང་ཚོ་བྱི་ལ་དོམ་རྣམས་བོད་དུ་འཚོ་སྡོད་བྱེད་ཀྱི་ཡོད་ནའང་། རྒྱ་མི་ཚོས་ང་ཚོ་ཨ་སྒོར་ལ་བཙོངས་པ་དང་། རྒྱལ་ཁབ་གཞན་ལ་གཡར་བ་སོགས་བྱེད་ཀྱི་འདུག་པས། ང་ཚོར་སེམས་ཁྲལ་ཞེ་དྲག་འདུག་ཅེས་ལབ་པ་རེད། དངོས་གནས་ང་ཚོ་བོད་ཀྱི་སྲོག་ཆགས་རྣམས་ལ་རང་དབང་དགོས་ཀྱི་འདུག། བོད་ཀྱི་གནམ་ས་གཉིས་ཀྱི་བདག་དབང་ང་ཚོ་ཡོད་དགོས། ཅེས་དོམ་ཁྲ་དམར་ཆུང་གིས་སྨྲས་པ། དངོས་གནས་བོད་ཀྱི་མཛེས་སྡུག་ལྡན་པའི་གནམ་ས་ལ་གཟིགས་དང་། དེ་འདྲའི་མཛེས་ཤིང་ཡིད་དུ་འོང་བ་ལ། བྱི་ལ་དོམ་ལགས། ཁྱེད་ཀྱིས་གཅིག་གསུངས་དང་། དེ་མིན་ང་ཚོ་བོད་ལ་དམིགས་བསལ་ག་རེ་ཡོད་རེད་དམ། ང་ཚོས་བོད་ལ་དམིགས་བསལ་མང་པོ་ཞེ་དྲག་ཡོད། ཡག་པོ་ཉོན་ཨ། ངས་རེ་རེ་བྱས་ནས་ཤོད་ཆོག། ང་ཚོས་བོད་ལ་གནས་རི་ཡོད། སྟོད་ན་གངས་དཀར་ཏི་སེ་ཡོད། བར་ན་གཉན་ཆེན་ཐང་ལྷ་ཡོད། སྨད་ན་ཨ་མྱེས་རྨ་ཆེན་སོགས་རྩ་ཆེན་གནས་རི་མང་པོ་ཡོད། བྱས་ན་ང་ཚོ་གནས་རི་འདི་དག་ནས་གཅིག་མཇལ་བར་ཁྲིད་གནང་དང་། གཟིགས་དང་། ཤེལ་གྱི་མཆོད་རྟེན་དང་འདྲ་བའི་གངས་དཀར་ཏི་སེ་དེ་ནི་ང་ཚོ་ནང་པའི་གནས་རི་ཡིན་པ་མ་ཟད། ཧིན་རྡུ་དང་བོན་པོའི་ཚོའི་གནས་རི་རྩ་ཆེན་ཞིག་ཀྱང་ཡིན། ཁྱེད་ཚོས་ང་ཚོས་བོད་ལ་ད་དུང་དེ་བས་རྩ་ཆེ་བ་ཞིག་ཡོད་པ་དེ་ཤེས་ཀྱི་མི་འདུག། འོ་ཙི། ད་དུང་དེ་བས་རྩ་ཆེ་བ་ག་རེ་ཡོད་རེད། དངོས་གནས་དོམ་ཁྲ་དམར་ཆུང་དེ་གྱོང་པོ་ཡོད། མགྱོགས་པོ་ཤོད་དང་། ང་ཚོས་བོད་ལ་དབུ་ཁྲིད་ཡོད། དབུ་ཁྲིད་གོང་ས་ཆེན་པོ་ཡོད། འཛམ་གླིང་ཞི་བདེའི་དེད་དཔོན་ཡོད། ང་ཚོའི་བོད་ལ་རྒྱལ་དར་ཡོད། སེང་གེ་ཅན་གྱི་རྒྱལ་དར་ཡོད། གཟི་བརྗིད་ཅན་གྱི་རྒྱལ་དར་ཡོད། ང་ཚོའི་བོད་ལ་རྒྱལ་ས་ཡོད། རྒྱལ་ས་ལྷ་ལྡན་ལྷ་ས་ཡོད། འཛམ་གླིང་ཡང་རྩེ་རྒྱལ་ས་ཡོད། དངོས་གནས་ང་ཚོའི་བོད་ལ་མེད་པ་སྣ་གཅིག་ཀྱང་མི་འདུག་ག། རེད། ཡིན་ནའང་དེང་སྐབས་ང་ཚོར་གལ་ཆེ་ཤོས་རང་བཙན་མེད་པ་ཚང་མས་མཁྱེན་དགོས་པ་ཡིན། སྐྱ་ཀ་ཁྲ་མོ་ལགས། ཁྱེད་ཀྱིས་གསུངས་དང་། ང་ཚོས་བོད་ལ་རྩྭ་ཐང་ཡོད། ཡངས་ཤིང་རྒྱ་ཆེའི་རྩྭ་ཐང་ཡོད། ཡིད་འོང་གངས་ལ་མེ་ཏོག་ཡོད། མཛེས་པའི་སྤང་རྒྱན་མེ་ཏོག་ཡོད། བྱ་དང་བྱིའུ་སྣ་ཚོགས་ཡོད། རི་དྭགས་གཅན་གཟན་སྣ་ཚོགས་ཡོད། ད་དུང་དེ་མིན་མང་པོ་ཡོད། འོ་ཙི། ད་དུང་ག་རེ་ཡོད་རེད། ད་ཚང་མ་བཤད་ཚར་མ་སོང་ངམ། ད་ལྟ་ད་དུང་མང་པོ་ཞེ་དྲག་ཡོད་རེད། ཁྱེད་རང་ཚོ་ཡག་པོ་བྱས་ནས་ཉོན་ཨ། ང་ཚོས་བོད་ལ་མཚོ་དང་མཚེའུ་ཡོད། སྟོད་ན་མ་ཕམ་གཡུ་མཚོ་ཡོད། དབུས་ན་ཡར་འབྲོག་གཡུ་མཚོ་ཡོད། སྨད་ན་ཁྲི་ཤོག་རྒྱལ་མོ་ཡོད། བྱང་གི་གནམ་མཚོ་ཕྱུག་མོ་ཡོད། རྩ་ཆེའི་ ལྷ་མོའི་བླ་མཚོ་སོགས་མཚོ་དང་མཚེའུ་མང་པོ་ཡོད། འོ་ཙི། བྱས་ན་ང་ཚོ་བོད་ཀྱི་མཚོ་ཆེ་ཤོས་ཁྲི་ཤོར་རྒྱལ་མོའམ་མཚོ་སྔོན་པོར་ཅིག་ལྟ་བར་ཁྲིད་གནང་དང་། མགྱོགས་པོ་ཕེབས་ན་མ་གཏོགས་ཐག་རིང་པོ་ཞེ་དྲག་ཡོད་རེད་ད། འོ་རེད། བྱི་ལ་དོམ་ལགས། མཚོ་སྔོན་པོ་ནི་ཁྱེད་རང་གི་ཕ་ཡུལ་དང་ཉེ་པོ་ཞེ་དྲག་མ་རེད་པས། བྱས་ཙང་ད་རེས་ལམ་སྟོན་བྱེད་མཁན་དེ་ཁྱེད་རང་ཡིན་ད། མཚོ་སྔོན་པོ་ལ་མཚོ་སྙིང་དང་བྱ་གླིང་སོགས་མང་པོ་ཡོད་པ་གོ་མྱོང་། དེ་འདྲ་ཡོད་རེད་པས། མགྱོགས་ཙམ་ཕེབས་དང་། མཚོ་འགྲམ་དུ་འབྱོར་རྗེས་ངས་ཚང་མ་རེ་རེ་བྱས་ནས་བསྟན་ཆོག་གཟིགས་དང་། མཚོ་སྔོན་པོ་ཞེས་པ་འདི་རེད། དཀྱིལ་ན་ཡོད་པའི་རི་ཕ་གི་ལ་མཚོ་སྙིང་མ་ཧཱ་དེ་བ་ཟེར། ནུབ་ཕྱོགས་སུ་ཡོད་པའི་བྲག་ཕ་གི་ལ་འདྲེ་མོ་བྲག་དཀར་ཟེར། ནུབ་བྱང་མཚམས་ཕ་གིར་བྱ་མང་པོ་ལྡིང་སྐོར་རྒྱག་བཞིན་མི་འདུག་གམ། ཕ་གི་ནི་བྱ་གླིང་ཞེས་པ་དེ་རེད། མཐར་ཨ་ཁུ་བྱི་ལ་དོམ་གྱིས། ད་དུང་ང་ཚོ་བོད་ལ་དམིགས་བསལ་ཅན་མང་པོ་ཞེ་དྲག་ཡོད་རེད། དེ་རྣམས་རྗེས་མ་ཞུས་ཆོག་དེ་རིང་རྣམ་པ་ཚོ་ག་ལེར་བཞུགས་ཨ། རྗེས་སུ་མཇལ་ཡོང་། ལྷན་རྒྱས། ལྟ་ཀློག་གི་ལེ་ཚན་འདི་ཐུགས་ཕན་གསོས་པའི་རེ་བ་ཡོད། ལྷན་རྒྱས་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ། རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་།